ཁམས་བཟང་། དགའ་སྤྲོ་གླིང་ག་སྐབས་དྲུག་པའི་གི་ཨ་ནི་དེ་སྐུ་མགྲོན་བྱས། སྐུ་མགྲོན་བྱས་རྗེས་ང་ཚོའི་གི་མཛེས་པའི་གི་འཛམ་ཐང། འཛམ་ཐང་ལ་ཡ་སླེབས་ཡོད། ཨ་ནི་ཏག་ཏག་མཛེས་ལྗོངས་དེ་འདྲ་ཅིག་འོག་ལ་ཡ། ཨ་ཅག་དབང་ཆེན་ལྷ་མོ་ང་གཉིས་གཉིས་དེ་བསྡད་རྗེས་སྐད་ཆ་ར་ཅིག་བཤད་ཅི་འདྲི་མི་འདྲི་རེ་བྱས་བསྡད་པ་བསམ་སོང་། ཨ་ནི་ཨ་ཅག་ཡིན་པ་ཆ་བཞག་ན་ལྷན་རྒྱས་ཀྱིས་ཤེས་གསལ་ལ་ང་ཚོའི་བོད་ནས་སྐད་གྲགས་ཅན་གྱི་ལེ་ཚན་གཙོ་སྐྱོང་པ། ངའི་སེམས་ནང་གི་ལྷ་མོ་ཨ་ཅག་དབང་ཆེན་ལྷ་མོ་ལགས་རེད། བྱས་ཙང་དབང་ཆེ་བ། ལྷ་མོ་ཡིན་པ། བྱས་ཙང་ད་རེས་ཀྱི་འདི་ནང་ལོགས་ལ་ཡ་ང་གཉིས་གཉིས་བུད་མེད་ཀྱི་སྐོར་གྱི་འདྲ་སེ་ཁ་བརྡ་ལས་ཙི་ཙི་བྱེད་དགོས་བསམ་སོང་བ་རེད་བ་ལ་ཨ་ཅག་ད་ཨ་ཅག་ཡིན་པ་ཆ་བཞག་ན་ནམ་རྒྱུན་རྟག་པར་མི་ལ་ཡ་ཕར་སྐད་ཆ་དྲིས་བྱས་བསྡད་དགོས་ར། ད་རེས་ཐེངས་མ་དང་པོ་མི་ཕར་སྐད་ཆ་དྲིས་བྱས། ཨ་ཅག་ང་ཚོའི་གི་བོད་ཀྱི་གྲགས་ཅན་གྱི་ལེ་ཚན་གཙོ་སྐྱོང་པ་ཆགས་རེད་བ་ལ། ད་ཆེ་ཆེ་ལམ་ཁ་འདི་སྒང་ལ་ཡ་སླེབས་ཡོད་ན། སྐད་གྲགས་ཟེར་གྱི་ཡོད་ལེ་མ་རེད། ཡོད་རེད་ཡོད་རེད་ཡོད་རེད། ད་ང་ཚོའི་མདོ་འཛིན་པ་འདྲ་བྱས་ན་ཡང་ངོ་མ་ཅན་གྱི་བཤད་ན་ང་རང་གི་ཆེད་ལས་མ་རེད། ཡིན་ན་ཡང་ཆུང་དུས་ནས་ང་རང་མི་ཚེ་གཅིག་ནང་གི་ཐེངས་དང་པོ་མདོ་འཛིན་བྱེད་དུ་བྱས་པ་རེད། དམའ་འབྲིང་ལྡན་དེ་ཟེར་གི་ར། མདོ་འཛིན་བྱེད་རྒྱུ་ལ་ད་དེ་འདྲའི་དཔེ་མ་སྲིད་པ་དགའ་པོ་ཡོད། ཨ་ནི་ད་ལྟ་ཕར་བསམ་བློ་གཏོང་ན་ཕལ་ཆེར་དཔེ་མ་སྲིད་པ་ཆུང་ཆུང་ཡིན་དུས་ཕ་ཡུལ་ལ་གློག་དང་བརྙན་འཕྲིན་དང་དེ་འདྲ་ཡོད་མ་རེད་བ། ཨ་ནི་ངེད་ཚོ་ཨ་ཕ་དང་ཨ་མ་ཚང་གི་སྒྲུང་མང་པོ་བཤད་རེད། ཨ་ནི་བསམ་གྱི་ཨ་ཙེ་དེ་འདྲའི་གི་སྒྲུང་སྙན་པོ་དེ་ཚང་མ་གཞན་པ་ཚང་ལ་ཕར་བཤད་ཐུབ་སོང་ན་དེ་འདྲའི་དགའ་པོ་ཡོད་བསམ་དེ་འདྲའི་མང་པོ་དྲན་མྱོང་ཡོད། ཨ་ནི་དམའ་འབྲིང་ནང་བཙལ་ཚར་རྗེས་དེ་འདྲའི་གོ་སྐབས་ཅིག་སྤྲད་སོང་བ། དགེ་རྒན་ཚང་གི་སྐབས་དེ་དུས་དགའ་ལྡན་ལྔ་མཆོད་ཀྱི་དུས་ཚོད་ཅིག་རེད། ཁོ་ཚོ་གི་ཟེར་ནས་གལ་སྲིད་སློབ་མ་ཚོ་མདོ་འཛིན་བྱེད་མཁན་ཡོད་ན་མིང་ཐོ་བཀོད་ས་ཤོག་ཟེར། ངས་འོ་ཅི་འདྲ་ཡིན་ཤེས་མ་བྱུང་། ང་རང་མིང་ཐོ་བཀོད་པས། ཨ་ནི་དེ་འདྲ་བྱས་ནས་ང་རང་མི་ཚེ་གཅིག་ནང་གི་ཐེངས་དང་པོ་མདོ་འཛིན་བྱེད་དུ་བྱས་པ་རེད། ཨ་ནི་ངོ་མ་དཔེ་མ་སྲིད་པ་དགའ་པོ་ཡོད། ཨ་ནི་དེ་ད་ལྟ་ཡིན་ན་ཡང་རང་གི་དགའ་ཤོས་དེ་གི་ལས་ཀ་ལས་ཐུབ་ཀྱི་འདྲ་ཞིག་ནི་ང་རང་གི་བསོད་ནམས་རེད་བསམ་གི་ཡོད། ད་ངས་རྒན་ལགས་ཀྱི་སྒྲུང་འདི་ནང་ལོགས་ནས་བྱས་པ་ཆ་བཞག་ན། ཨ་ནི་སོ་སོའི་གི་དགའ་ཞེན་ཡོད་པའི་གི་ལས་ཀ་ཅིག་རྙེད་ཡ་དེ་གལ་ཆེན་པོ་རེད་ཤག་རེད་བ་ལ། འོ་ཡ། དེ་གཅིག་བྱས། ཨ་ན་དེ་ནས་གོ་སྐབས་སླེབས་དུས་ཙམ་པ་ལམ་སང་དམ་འཛིན་བྱེད་ཡ་བློ་ཁོག་ཆེ་ཙམ་བྱེད་བྱས་རེད་བ། རེད། རང་བུད་མེད་ཅིག་ཡིན་པ་ཆ་བཞག་ནས་ལས་ང་བློ་ཁོག་ཆུང་ཆུང་ཡིན། ང་དེ་བྱེད་ཐུབ་མི་འདུག་ང་ཕ་གི་བྱེད་ཐུབ་མི་འདུག་མ་བསམ་པ་བྱས། ཨ་ན་གོ་སྐབས་སླེབས་དུས་ཙམ་པ་སོ་སོ་ལམ་སང་དམ་འཛིན་བྱེད་ཐུབ་པ་དེ་ངས་རྒན་ལགས་ཀྱི་སྒྲུང་འདི་ནས་ཧ་གོ་བའི་གི་གནས་ཚུལ་གཉིས་རེད་ཤག་ལགས་སེ། རེད་བ་ལ། ངོ་མ་ད་དེ་འདྲ་རེད། མདོ་འཛིན་བྱེད་ཡ་ཡིན་ན་ཡང་སྔས་མ་ངེད་ཚོ་བོད་ཡིག་སློབ་འབྲིང་ནང་ལ་དེ་འདྲའི་དགེ་རྒན་བཀའ་དྲིན་ཆེ་མང་པོ་ཡོད། ཨོ་རེད། ཁོ་ཚོ་གི་ངེད་ཚོ་ལ་ངོ་མ་སྐུལ་མ་བྱས། ངེད་ཚོ་ལ་འདི་སྙིང་སྟོབས་དེ་འདྲའི་མང་པོ་སྤྲད་གི་རེད། ད་དཔེ་ཆུང་ཆུང་ཅིག་ཡིན་ན་དོན་གྱི་ང་སློབ་གྲྭ་ནང་ཡོད་དུས་དེ་འདྲའི་སྐད་ཆ་བཤད་རྒྱུ་དགའ་པོ་དེ་འདྲ་མེད། ཨོ་རེད། ཡིན་ན་ཡང་ངེད་ཚོ་དགེ་རྒན་བྱམས་པ་བློ་བཟང་ཟེར་དེ་འདྲའི་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་ཅིག་ཡོད་རེད། ཁོང་གིས་འདི་ཟེར་གི་རེད། ངེད་ཚོ་འཛིན་གྲྭ་ནང་ལ། དབང་ཆེན་ལྷ་མོ་འདྲ་བྱས་ན་དོན་གྱི་ཁ་གྲག་གི་མ་རེད། ཡིན་ན་ཡང་དུས་ད་དེ་མདོ་འཛིན་བྱས་དུས་ཅི་འདྲ་ཡག་མོ་བྱས་དུས་ཟེར། སྐབས་དེ་དུས་མདོ་འཛིན་དངོས་གནས་བྱས་ན་ཡག་མོ་བྱས་ཡོད་མ་རེད། ཡིན་ན་ཡང་ལོ་ཆུང་ཆུང་རེད། དགེ་རྒན་གྱི་སྐད་ཆ་དེ་འདྲའི་གཅིག་གིས་ངོ་མ་ང་རང་མི་ཚེ་གཅིག་འདི་ནང་ལ་ད་གཏོར་ཤུགས་ཆེན་པོ་ཅིག་སྤྲད་སོང་། དངོས་གནས་སྤོབས་པ་ཆེན་པོ་ཅིག་སྤྲད་སོང་བ། ཨ་ནི་ངས་བསམ་ན་དགེ་རྒན་ལགས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་བསམ་ཡོད། ཕ་མ་ཚོ་ཡིན་ན་སྤུ་གུ་ཚོ་ཡིན་ནའང་འདྲ། ད་ཁྱོད་རང་གི་ཐན་མ་རེད། ཁྱོད་རང་འཇོན་མ་རེད། ཁྱོད་རང་ཨ་འདི་རེད་མི་དགོས་ཕ་འདི་རེད་མི་དགོས་ཟེར་འདི་ལས་ཨ་ཙེ་ཨ་འདི་ལྟོས། ངས་སུ་བུ་བུ་མོ་འདི་ཚོ་སྤུས་གཙང་ཡོད་ལེ་རེད། ཨ་འདི་ཡང་ཐན་ལེ་རེད། ཕ་འདི་ཡང་ཐན་ལེ་རེད་ཟེར་ཁོ་ཚོ་ལ་ཕ་ད་ཡིད་ཆེས་འདྲ་ཅིག་སྤྲད་ཐུབ་ན། འོ་རེད་རེད། དངོས་གནས་ལོ་ཆུང་དུས་དཔེ་མ་སྲིད་པ་གལ་ཆེན་པོ་རེད་གི་བསམ་སོང་ཅི་རེད། རེད་ཤག་རེད་ཤག་ཨ་ཅག་རང་སྤུ་གུ་སྐྱེས་པའི་གི་བརྒྱུད་རིམ་འདི་ནང་ལོགས་ལ་ཡང་ན་ཟུག་དེ་ཤུགས་ཆེ་ལོས་བཏང་སོང་། ཨ་ནི་ག་འདྲ་འདུག་ཚོར་སྣང་། ད་དེ་འདྲ་རེད། ངོ་མ་སྤུ་གུ་ཁོག་ལ་ཡོད་དུས་འདྲ་བྱས་ན་ཨ་མ་ཚང་མ་དེ་འདྲ་ཡིན་གྱི་རེད། ཨོ་རེད་ལ། ང་ཅི་རེད་འགྲོ་རེད་བསམ་ནས་ངོ་མ་སེམས་ཁྲལ་མ་རྩ་བཤད་མ་མྱོང་། སྤུ་གུ་མ་སྐྱེས་ནས་ཁོ་ཨ་ཟེར་དུས་རང་དབང་མེད་པ་མི་ཅིག་ཐོན། ཨོ་རེད་ཤག་དངོས་གནས་ད་དེ་འདྲའི་ཚོར་བ་དེ་ད་ཨ་མ་མ་བྱས་ན་ཡོད་ཀྱི་མ་རེད། བྱས་ཙང་ད་ག་རང་རེད་ཤག་ད་ན་ཟུག་དེ་འདྲས་ཆེན་པོ་ཞིག་བཏང་དུས་ཙམ་པ། སྤུ་གུ་གི་ཆེད་དུ་ད་བརྒྱུད་རིམ་དེ་འདྲས་ཅིག་འགྲོ་དུས་ཙམ་པ། སྤུ་གུ་ནི་ད་ང་ཚོའི་ཐོག་ནས་བྱས་པ་ཆ་བཞག་ན་ཕྱག་རྟགས་ཡག་ཤོས་ཅིག་སོང་བ་རེད་པ་ལ། ད་སྤུ་གུ་དེ་ཡོད་པའི་གཞུག་གུ་ཨ་ནི་ཧ་ལམ་འཛམ་བུ་གླིང་སྒང་ལ་གནས་ཚུལ་གང་འདྲ་ཅིག་ཡོད་རུང་གནས་ཚུལ་ཆུང་ཆུང་ཅིག་ཆགས་འགྲོ་འདུག་བ། རེད་རེད་རེད། བྱས་ཙང་དེ་རྒྱ་སྐད་ཐོག་ནས་བྱས་པ་ཆ་བཞག་ན་为母则刚ཟེར་བ། བུ་མོ་མང་པོ་ཅིག་གིས་ད་དེ་འདྲ་ལབ་ཀྱི་འདུག་བ། ཡང་ང་རང་ལོ་ཆུང་དུས་ལས་རེད་ཤག་ད་ང་ལོ་30་སླེབས་ན་ག་འདྲས་བྱེད་དགོས་རེད། ང་ལོ་40་སླེབས་ན་ག་འདྲས་བྱེད་དགོས་རེད། ད་ལོ་ཆུང་ན་ཧ་ལམ་མ་སོང་ཡག་ཡིན་པའི་བཟོ་བྱས། ད་ཡང་ལོ་ཆེ་སོང་ན་སེམས་ནང་ལ་ཡང་དངངས་སྐྲག་བཟོ་འདྲ་ད་འདི་མང་པོ་ཞིག་སླེབས་འདུག་བ། ཨ་ནི་རྒན་ རྒན་ལགས་རང་གིས་བལྟས་ན་ད་གནས་ཚུལ་འདི་བུད་མེད་ཀྱི་ཐོག་ནས་ཆ་བཞག་ན་ལོ་ཟེར་དེ་གལ་ཆེན་པོ་རེད་འདུག་གས། ག་འདྲ་རེད་འདུག་ང་རང་འདྲ་ཅིག་ཡིན་ན་དེའི་ཕྱོགས་ལ་ངོ་མ་དེ་འདྲའི་སེམས་ཁྲལ་ཆེན་པོ་བྱེད་མྱོང་མེད། ཆུང་ཆུང་ཡོད་དུས་ཆུང་ཆུང་གི་ལས་ཆ་ཡོད་རེད་ལ་ཞན་ཆ་ཡོད་རེད། ཨ་ནི་ལོ་ཡར་ཆེན་པོ་ཆེན་པོ་ཆགས་ཚར་དུས། ད་ཉམས་མྱོང་ཡིན་ནའང་འདྲ་རེད་ནས་ལོ་རྒྱུས་སུ་ད་སློབ་སྦྱོང་བྱེད་རྒྱུ་གི་ད་ཁོ་རང་གི་དུས་ཚོད་ཡུན་རིང་པོ་རེད་ཡོང་དུས་ཅི་ས་གང་ཐད་ནས་ཡང་ཁོ་རང་ལོ་ཆེན་པོ་ཡི་གི་སྐབས་སུ་ཆེན་པོའི་གི་ཁོ་རང་ལ་ལས་ཆ་ཅིག་ཡོད་རེད་བསམ་འདུག་བྱས་ཙང་ལྷན་རྒྱས་ལོ་ལ་ཡ་འདི་དངངས་སྐྲག་ཅེས་བྱེད་དགོས་ཡ་མི་འདུག་ཟེར། ཁྱེད་རང་གི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་ཡ་རྒྱབ་ལོགས་ཧ་གོ་རེད། ལོ་ཚང་མའི་སོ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 འི་གི་དུས་ཚོད་ལ་ཡ་སོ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 འི་གི་མཛེས་སྡུག་མ་འདྲ་བ་དེ་འདྲས་ཅིག་ཡོད་རེད་ཟེར་བ་ལ། ནས་ཨ་ཅག་དབང་ཆེན་ལྷ་མོ་ཡིན་པ་ཆ་བཞག་ན་དེ་རིང་ང་ཚོའི་གི་བུད་མེད་ཀྱི་སྟོབས་ཤུགས་ཞེས་པའི་གི་ལེ་ཚན་ཨང་དང་པོའི་གི་སྐུ་མགྲོན་རེད་ཤག་སོ་སོའི་ཐོག་ནས་ཡིན་པ་ཆ་བཞག་ན་ཨ་ནི་ང་ཚོའི་བརྙན་ཐུང་མདུན་གྱི་བུད་མེད་ཚང་མ་ལ་ཡ་གལ་སྲིད་བཀའ་མོལ་ཅིག་གསུངས་པ་ཆ་བཞག་ན་ཁྱེད་རང་གིས་ག་རེ་ར་ཅིག་བཤད་ཡ་ཡོད་ན་རྒན་ལགས་ཁོ་ན། ད་དེ་ངོ་མ་ཅན་གྱི་བཀའ་མོལ་རེད། ཨ་ནི་ཡིན་ན་ཡང་ངས་བསམ་ན་ད་རང་རང་སོ་སོ་ལ་ཕུགས་བསམ་ཅིག་ཡོད། རང་རང་སོ་སོའི་གི་ས་ནས་རང་རང་གི་ད་དགའ་མོས་ཡོད་པ་དང་རང་གི་ད་འཇོན་པའི་གི་བྱ་བ་ཆུང་ཆུང་རེ་ཡིན་ན་ཡང་སྒྲུབ་ཐུབ་རྒྱུ་དེ་གལ་ཆེན་པོ་རེད་བསམ་འདུག་ལྷན་རྒྱས་ང་ཚོ་བུད་མེད་ཚོ་ཨ་ནི་ཁྱེད་རང་ས་ཆ་གང་རུང་ཡོད་ཀྱང་རེད་པ། རེད། ཨ་ན་ལས་ཀ་ད་ལྟ་ག་འདྲ་ཞིག་བྱེད་ཀྱི་ཡོད་ཀྱང་ཨ་ནི་ང་ཚོ་ཚང་མས་ཤུགས་རྒྱག་གི་ཡིན་ད། ལགས་སེ། ཚང་མས་ཤུགས་རྒྱག་རོགས་ལ། ཨ་ནི་ད་རིང་ང་ཚོའི་གི་པར་ལེན་མཁན་དེ་ཡ་པར་ཞིག་རྒྱབ་རོགས་གནང་། གཡུ་སྒྲོན་ལགས། པར་རྒྱབ་མཁན་སུ་ཡིན་ན། པར་རྒྱག་མཁན་སྐད་གྲགས་ཆེན་པོ་འདྲ་བོ་ཅིག་ཡོད། ཨོ་ཡ། ད་དེ་རིང་ཡིན་ན་ང་ཚོའི་གི་ ཨ་ནི་ཚེ་རིང་ལགས་རེད། གཟིགས་མོ་བ་ལྷན་རྒྱས་ཡང་མང་པོ་ཅིག་ཡོད། རྒྱབ་ལོགས་དེ་ཡང་ཅིག་སྤྲད་རོགས་ལ།